དེ་འདྲའི་གནས་སྟངས་ཐོག་ནས་གང་ལྟར་དེ་གི་ཁོ་རང་ལས་འཆར་གང་ལ་དམིགས་པ་དེ་ལ་འགྲོ་མ་ཐུབ་ནས་བཞག་པ་དེ་ལ་ཁྲིམས་ཐོག་ནས་དཀའ་ངལ་ཡོད་རེད་དེ། དེ་པེ་ཤ་དེ་ཉར་བསྡད་ཡ་དེ་ལ་ཡང་ཁྲིམས་ཐོག་ནས་དཀའ་ངལ་ཡོང་མི་སྲིད་པ་རྩ་བ་ཉིད་ནས་མ་རེད། གང་ལྟར་གང་གི་ཐོག་ནས་ཡིན་ན་ཡང་ཁྲིམས་ཁྲིམས་ཟེར་ནས་བཤད་ནས་འགྲོ་ཡ་དེ་དགོས་མཁོ་གཅིག་གི་ཐོག་ནས་བཤད་རེད་མ་གཏོགས་གཞན་དག་ཆ་ཚང་ལ་དེ་འདྲའི་གི་ཐོག་ནས་ཆ་སྙོམས་ཀྱི་དཀའ་ངལ་ཡོད་པ་ཞིག་རེད་ཟེར་དེ་གཅིག་དང་། ཁ་སང་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་ཚོགས་པ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགན་འཛིན་ལྷན་ཚོགས་ཚོགས་པའི་སྐབས་ལ། ད་ལྟ་འགན་འཛིན་ལྷན་ཚོགས་ནང་ལ་ཡོད་པའི་གི་རྒྱ་གར་གཅིག་དེ་གས། ད་ཁྱེད་རང་ཚོ་མགྱོགས་པོ་ཞིག་ཐག་མ་ཆོད་པ་ཡིན་ན་སྤྱི་ཟླ་3་པའི་ཏ་རིག་31་ནས་ང་བསྡད་ཐུབ་ས་མ་རེད་ད། དགོངས་པ་ཞུ་གི་ཡིན་ཞེས་གསུང་གི་འདུག་ད་ད་ལྟ་ང་ཚོ་འགན་འཛིན་ལྷན་ཚོགས་ནང་ལོགས་ལ་རྒྱ་གར་གཞུང་གི་དངུལ་ཁང་ཆེན་མོ་གི་འགྲོ་སྟངས་དང་ཁྲིམས་དང་དེ་ཚོ་ཚང་མ་ལོག་ཤེས་མཁན་ཁོ་རང་གཅིག་པོ་རེད། དཔལ་ལྡན་སྲིད་སྐྱོང་གི་བཀའ་ལན་གྱི་ཐོག་ནས་ཕལ་ཆེར་གལ་སྲིད་རྒྱ་གར་ནང་ལོགས་ནས་ཡང་དེ་ནང་ལོགས་ལ་དོ་སྣང་ཡོད་པ། གལ་སྲིད་རྒྱ་གར་ནང་ལོགས་དུས་ཚོད་བཏང་ཐུབ་པ་ཡོད་སྲིད་ཀྱི་རེད། དེ་འདྲས་ཡོད་པ་ཡིན་ན་ཡང་དེ་ལ་རང་སྐྱོང་ད་ལྟ་ང་རང་ཚོ་གི་གྲོས་ཚོགས་ཀྱི་ཨ་ནི་ཐག་གཅོད་ཀྱི་ཐོག་ནས་ཁོ་རང་རང་སྐྱོང་གི་ཐོག་ནས་ཕྱག་ལས་གནང་དགོས་འདུག་རྗེས་མ་སྙན་ཐོ་ཕུལ་དགོས་འདུག་ལབ་འགྲོ། དེའི་གི་ཨ་ནི་ཐབས་ལམ་ཅིག་འགྲོ་ཐུབ་ཡ་འདུག་ཡིན་ན་འདི་ཐོག་ལ་དཀའ་གནད་གསལ་བོ་ཅིག་དེ་འདྲ་དེ་འདྲ་བྱས་ཡིན་ལབ་ནས་ད་ལྟ་ཆ་ནས་དཔལ་ལྡན་སྲིད་སྐྱོང་གིས་དེ་ལན་འདེབས་ནང་ལ་གོ་གི་མི་འདུག་ཐབས་ཤེས་ག་རེ་བྱས་ཡིན་པས། མ་ཤེས་གསར་བ་བཙུགས་ཡ་ག་རེ་བྱས་ཡིན་པས། དེ་ཡིན་དུས་དེ་ངེད་ཀྱི་དངོས་གནས་ལྷག་བསམ་རྣམ་དག་ཐོག་ནས་ཞུ་གི་ཡོད། མ་ཤེས་བདག་པོ་ཚང་མ་ལོག་འདི་རྒྱུན་འཁྱོངས་ནས་འགྲོ་དགོས་ཀྱི་འདུག་ང་ཚོས་བྱེད་ཀྱི་ཡིན། མ་རྩ་འདི་སྒང་ད་འདོད་ཐེ་བ་བླུག་དགོས་ཀྱི་ན་བླུག་གི་ཡིན། གསར་པ་དེ་འདྲས་བླུག་གི་ཡིན་ཟེར་ནས་གསུང་བ་འདྲ་བོ་བྱས་ན་ཁོ་འགྲོ་གི་རེད་བ། ཨ་ནི་མ་ཤེས་བདག་པོ་ཚོས་ད་ལྟ་ང་ཚོ་དེ་ཐག་གཅོད་བྱས་པ་ནང་བཞིན་འགན་འཛིན་ལྷན་ཚོགས་ནང་ལ་ཞུ་ཡས་ཚོ་ཞུགས་པ་ཡིན་ན་དེ་འགྲོ་གི་རེད་བ། ཚོང་གི་སྡེ་ཚན་རང་ངོ་ཐོག་ནས། ཨ་ནི་མ་ཤེས་གསར་པ་བླུག་མཁན་ཡོད་མ་རེད། ཡོད་མཁན་ཚོ་གིས་མར་འཐེན་གྱི་ཡིན་འདི་གསུང་ཡོང་དུས་ཙམ་པ་ལ། ང་ཚོ་ཐབས་ཤེས་གཞན་པ་བྱེད་ཡ་གང་ཡང་ཡོད་མ་རེད། འདི་བཀའ་ཤག་གི་ཐག་གཅོད་མ་རེད། འདི་མ་ཤེས་བདག་པོ་གི་ཐག་གཅོད་རེད། འདི་མཁྱེན་དགོས་ཡ་འདི་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རིང་གི་ལན་ཇེ་སེ་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་ལས་ཉིན་ལྔ་པའི་ཐོག་བཀུར་འོས་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་རྡོ་རྗེ་ཚེ་བརྟན་ལགས་གཉིས་ཀྱིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ད་ལྟའི་གནས་སྟངས་སྐོར་དོགས་འདྲི་ཞུས་པར། དཔལ་ལྡན་དཔལ་འབྱོར་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ། དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཚིག་གཅིག་གཉིས་ཤིག་བཤད་ཡོད། དང་པོ་དེ་དཔལ་འབྱོར་ལས་ཁུངས་ཀྱི་འགོ་ལས་ཡོངས་རྫོགས་ལ་ཡ་ལས་དོན་མང་པོ་ཞིག་གི་ཐོག་ལ་འབད་བརྩོན་གནང་བ་ལ་ཡ་དེ་ནི་བསྔགས་བརྗོད་ཞུ་ཡ་ཡིན། དེ་ནས་ད་བཤད་ཡ་དང་པོ་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་སྐོར་ལ་ཡིན། ད་དེ་དགོས་དང་མ་དགོས་དེ་སྐོར་ལ་གང་བཤད་ཡ་མེད། གང་ལྟར་ང་ཚོ་མང་པོ་བཤད་ཚར། ཡིན་ན་ཡང་དེ་རིང་ད་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་གསུང་འབུམ་གྱི་ཐོག་ནས་ཚིག་གཅིག་གཉིས་ཀྱིས་མ་བཤད་ག་མེད་ཟེར་དགོས། ད་ང་རང་གི་དྲན་གསོ་ཞུ་ཡ་ཡིན། དེ་ག་རེ་ཡིན་ལབ་ན། སྤྱིར་བཏང་གི་གྲོས་ཚོགས་ར་བ་ནང་ལ་དོན་དག་ཅིག་སླེབས་པའི་སྐབས་ལ་གྲོས་ཚོགས་ཀྱི་མང་མོས་ཆོས་མོས་ག་རེ་ཐག་གཅོད་བྱས་ན་དེ་བྱེད་རོགས་བྱེད་རྐྱང་རྐྱང་གསུང་གི་འདུག་དཔེ་བཞག་ན། དོན་དག་མང་པོ་ཞིག་དཔེ་བཞག་ན་ཉེ་ཆར་གྱི་ང་ཚོ་གི་མི་འབོར་གྱི་ད་ཁྱིམ་ཐོ་གྲངས་བཤེར་ག་རེ་ཡིན་ན་དེ་ལ་འགྲིག་དང་མ་འགྲིག་དགོས་དང་གཅིག་ཁོ་བྱེད་ལུགས་བྱེད་སྟངས་སྐོར་ལ་བཤད་རེད་མ་གཏོགས་དེ་དགོས་མ་རེད་ལབ་མཁན་ཅིག་བྱུང་མ་སོང་། ཡིན་ན་ཡང་དེ་གྲོས་ཚོགས་ཐག་གཅོད་བྱེད་དགོས་རེད་ཟེར་ནས་གསུངས་རེད། དེ་ཡིན་དུས་སྔོན་མ་ཡང་ད་ག་རང་གསུངས་རེད། བྱས་ཙང་དེ་འདྲས་བྱས་ཏེ་ད་མཐའ་མ་དེ་ལ་འགྲོ་སྟངས་ག་བ་བལྟས་ནས་གང་དུ་སྒོ་རྒྱག་རང་གི་ལམ་ཁ་ཞིག་ལ་ཁྲིད་ཡ་རེད་འདུག་དེ་འདྲས་འདི་དུས་ཚོད་ཁྲིད་དེ་དང་པོ་ནས་ཁོ་ཅིག་གྲོས་ཚོགས་ཐག་བཅད་རོགས་བྱེད་ཟེར་ཡ་དེ་འདྲས་ཀྱི་རིགས་དེ་མ་འོངས་པ་ལས་དོན་ག་རེ་ཡིན་པ་ཡིན་ན་འཛིན་སྐྱོང་ཐག་གཅོད་བྱེད་ཆོག་པའི་རིགས་དེ་འདྲས་བྱས་ནས་གནང་བཞག་རེད་ཡག་ས་རེད། དེ་གྲོས་ཚོགས་ལ་འཁྱེར་ཤོག་གྲོས་ཚོགས་ཐག་གཅོད་བྱེད་ལབ་ཐག་གཅོད་བྱེད། མཐའ་མ་དེ་ལ་ད་ག་རང་ལམ་ཕྱོགས་ལྡོག་ཕྱོགས་རང་ལ་འགྲོ་ཡག་གི་ཅིག་ཐབས་ཤེས་ཅིག་གནང་ནས་བསྡད་བསྡད་པ་ཡིན་ན་དེ་གི་ཕན་ཐོགས་གང་མི་འདུག་དེ་འདྲའི་དེའི་རིགས་དེ་ད་ལྟ་དེ་ན་ང་ཚོ་ད་ལྟ་སྣར་ཐང་པར་ཁང་དང་དེ་འདྲའི་གི་གཙོས་པའི་གི་མང་པོ་བྱུང་ཡོད་རེད། དེ་འདྲའི་ཡིན་གཅིག་མིན་གཅིག་གི་དེ་གྲོས་ཚོགས་ཐག་གཅོད་དགོས་ཡ་རིགས་མ་རེད། དེ་འདྲའི་དེ་མ་འོངས་པ་དེའི་རིགས་དེ་མ་སོང་ན་ཡག་པོ་འདུག་གང་ལྟར་འཛིན་སྐྱོང་གི་ཐག་གཅོད་བྱས་ནས་འགྲོ་བཞག་ན་ག་རེ་ཡིན་ན་ཡིན། དེ་འདྲའི་རེད། གྲོས་ཚོགས་ནང་དྲི་བ་སླེབས་གི་རེད། འགྲིག་མི་འགྲིག་གསུང་གི་རེད་དེ། ཐག་གཅོད་བྱེད་སྲིད་ཀྱི་རེད། ཐག་གཅོད་བྱས་ཚར་བའི་རྗེས་ལ་ད་ག་རང་སྒང་ལ་ཤུགས་རྒྱབ་དགོས་ཡ་འདྲ་ཞིག་ཡོད་རེད། ཡིན་ན་ཡང་དེ་མ་བརྒྱབ་པ་ལ་བློ་ཕམ་གང་མེད། གང་ལྟར་ག་རེ་གནང་ན་གནང་ཁྱད་པར་གང་ཡོད་མ་རེད་དེ། ཡིན་ན་ཡང་མ་འོངས་པ་ལ་དེའི་རིགས་དེ་གང་ལྟར་ལམ་ཕྱོགས་ཅིག་ལ་ཕེབས་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་འདུག་ཟེར་ནས་དེ་ ཅིག་དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དཔལ་འབྱོར་ཞབས་ཞུ་ཁང་དང་། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་རེད། ད་སྲིད་སྐྱོང་གི་ཟེར་ནས་རེད། དཔལ་འབྱོར་བཀའ་བློན་གྱི་སྐད་ཆ་བཤད་བབ་ཅིག་གི་ཐོག་ནས་ཨ་ནི་གོ་བ་ལེན་ཕྱོགས་ཅིག་གསུང་གི་ཡོད་རེད། སྒོ་རྒྱག་ཡས་ཀྱི་ལམ་ཁ་རང་ལ་ཡ་འགྲོ་ཡས་བྱས་ནས་འགྲོ་བསྡད་ཀྱི་འདུག་གྲོས་ཚོགས་ལ་ཅིག་གོ་བསྡུར་བྱེད། གྲོས་ཚོགས་ཀྱི་ཐག་གཅོད་བྱེད། གྲོས་ཚོགས་ཀྱི་ཐག་གཅོད་གནང་བ་རེད། ད་འདི་མི་གྲོས་ཚོགས་ནང་ལོགས་ལ་གླེང་སློང་བྱེད་སྟངས་ལ་དཔག་པའི་གི་ཨ་ནི་ང་ཚོ་ཐག་གཅོད་ཀྱི་བརྒྱུད་རིམ་འདི་ འཛིན་སྐྱོང་གི་བྱེད་སྟངས་དེ་འགྲིག་གི་མེད་པ་ཡིན་ན་ཨ་ནི་དེ་གི་ད་སྒང་ལ་ཐག་གཅོད་མཁན་དེ་གྲོས་ཚོགས་མ་གཏོགས་མེད་པ་སོང་ཙང་ཨ་ནི་འགན་དེ་ཕར་བསྐུར་བ་རེད། འཛིན་སྐྱོང་གི་བྱེད་སྟངས་དེ་འགྲིག་གི་ཡོད་པ་ཡིན་ན་ད་འདི་ནང་ནས་མ་འགྲིག་པའི་ཆ་དེ་ག་དེ་བཏོན། གཞན་པ་སྤྱི་ཡོངས་འགྲིག་གི་འདུག་གསུངས་པ་ཡིན་ན་དེ་དེ་བཞིན་བཞིན་འགྲོ་ཡ་རེད་མ་གཏོགས་ཅིག་གི། ཡིན་ནའི་གྲོས་ཚོགས་ཚོགས་པའི་སྐབས་ལ་བསམ་ཚུལ་ཤུགས་ཆེན་པོ་བྱུང་བ་ཡིན་ན་ཨ་ནི་གྲོས་ཚོགས་ཀྱི་མངོན་འདོད་གཞིར་བཟུང་འགྲོ་དགོས་ཀྱི་རེད། དེ་དམངས་གཙོ་རེད་བ། དེ་མ་གཏོགས་ཅིག་གི་དེ་ཞུ་གི་ཡོད་རེད་མ་གཏོགས་ཅིག་གི་གཞན་པ་གྲོས་ཚོགས་སྒང་ལ་ཕར་གཡུག་ཡག་གི་སྐད་ཆ་དང་དེ་འདྲ་གང་ཡང་མ་རེད། དེ་དམངས་གཙོའི་གི་འགྲོ་ལུགས་གཞིར་བཟུང་བྱས་ནས་འཛིན་སྐྱོང་གི་ཞུ་གི་ཡོད་རེད། འཛིན་སྐྱོང་གི་ཐག་གཅོད་བྱས་ནས་འགྲིག་བསྡད་ཀྱི་ཡོད་པ་ཡིན་ན་ཁོ་འདི་ནང་ལོགས་ནས་མ་འགྲིག་པ་དེ་ག་དེ་གསུངས། གཞན་པ་འགྲིག་གི་འདུག་གསུངས་ན་གསུང་བབ་ཅིག་ཡང་དེའི་གསུང་བབ་ལས་ང་ཚོས་གོ་བ་ཞིག་ལེན་དགོས་ཀྱི་རེད་བ། དེ་བྱེད་དུས་ཙམ་པ་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱི་གསུང་དུས་ཙམ་པ་ལ་གསུང་བབ་དེ་ཁ་གསལ་ཞིག་གསུང་བ་ཡིན་ན་ང་ཚོ་ཡིན་ནའི་གོ་བ་དེ་དེ་ནང་བཞིན་ཅིག་ལེན་ཆོག་ཡ་ཅིག་ཏན་ཏན་ཡོང་གི་རེད། དེ་སྔོན་ནས་གྲོས་ཚོགས་ནང་ལ་བགྲོ་གླེང་ཟིན་པའི་གི་གནས་བབ་ཅིག་གི་དང་ཐག་གཅོད་བྱས་པའི་གི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་འཛིན་སྐྱོང་གི་མཇུག་སྐྱོང་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་འཛིན་སྐྱོང་གི་ལས་འགན་རེད། ཡིན་ནའི་མཇུག་སྐྱོང་བྱས་པའི་སྐབས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་པ་གཞིར་བཟུང་བྱས་ནས་ད་ག་རང་འགྲོ་ཐུབ་ཀྱི་རེད་པས་ཟེར་ན། དེ་འགྲོ་ཐུབ་མ་ཐུབ་གནས་སྟངས་དེ་ད་ལྟ་གནས་སྟངས་ད་ག་རང་ནས་གསལ་པོ་ཆགས་ཡོང་གི་འདུག་བ། བྱས་ཙང་། མ་ཤེས་བདག་པོ་25ནང་ལོགས་ནས་མང་ང་16ཚོགས་འདུ་ལ་མ་གཏོགས་ཡོང་མ་ཐུབ་ཡག་གནས་སྟངས་ཚོ་ག་འདྲ་ཕྱིན་ཆགས་ཀྱི་ཡོད་རེད། སོ་སོའི་དངུལ་བླུགས་བཞག་ཡོད་རེད། ཡིན་ནའི་འདི་ལ་བདག་པོ་མེད་པའི་བཟོ་འདྲ་ཅིག་དེ་འདྲའི་གི་སྣང་བ་ཅིག་ཡོང་བསྡད་ཀྱི་ཡོད་དུས་ཨ་ནི་ཡིག་ཐོག་ནས་ཕུལ་དགོས་ཡག་གི་གནས་སྟངས་དེ་ཆགས་ཀྱི་ཡོད་རེད། གཅིག་བྱས་ན་ཚང་མ་ལོ་བྲེལ་བ་ཞེ་པོ་ཅིག་ཡོད་ཀྱི་རེད། བྲེལ་བ་ཡོད་པའི་ཆ་ནས་ཡོང་གི་འདུག་སྐབས་རེ་སྐབས་རེ་དུས་ཚོད་དེ་འགྲིག་གི་མི་འདུག་གསུང་གི་འདུག་རྒྱ་གར་གྱི་དུས་ཚོད་དང་ཡོ་རོབ་ཀྱི་དུས་ཚོད་དང་ཨ་རི་གི་དུས་ཚོད་ཚང་མ་བསྟུན་དགོས་ཀྱི་ཡོད་དུས། དུས་ཚོད་འགྲིག་གི་མེད་པ་ཡིན་ན་ཚོགས་འདུ་གཉིས་ཚོགས་དགོས་བྱུང་ནས་ཚོགས་སོང་། མ་ཤེས་བདག་པོ་ཁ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 ་བྱས་བྱས་འདུག་ཕྱིན་ཚོགས་ཕྱིན་ནས་ཞུས་ཡོད། ད་ག་ཚོད་ཐུབ་ཐུབ་ཅིག་གིས་བསྟུན་གྱི་ཡོད་རེད་དེ། ཡིན་ནའི་ད་མང་ཚོགས་ཀྱི་འདོད་པ་ཚང་མ་ཅིག་བསྐང་ཡ་ལ་ཁག་པོ་རེད་ཤག་མི་གཅིག་ལ་འདོད་པ་མ་ཁེངས་པ་ཡིན་ནའི་དེ་ལ་བསམ་ཚུལ་ཞུ་དགོས་རེད། ཨ་ནི་བསམ་ཚུལ་འདི་གྲོས་ཚོགས་ནང་སླེབས་ཡ་ལས་ཆགས་ཀྱི་ཡོད་རེད། ང་ཚོས་འདི་སྒང་ལ་ཡ་འགན་འཁྱེར་དགོས་ཀྱི་ཡོད་རེད་ཞེས་ནས། དེ་ཞུ་ཡ་ཡིན། ད་གང་ལྟར་ད་ལྟའི་གནས་བབ་ལ་མ་ཤེས་བདག་པོ་ལ་འབྲེལ་བ་བྱས་ནས་ད་གིན་ངས་73%ལྷག་གིས་ཨ་ནི་སྒོ་རྒྱབ་དགོས་ཀྱི་འདུག་ཟེར་ཡ་དང་མ་རྩ་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་མཁན་དང་ཨ་ནི་མ་ཤེས་བདག་པོ་བཞི་གིས་ད་དུང་མུ་མཐུད་ནས་གནས་དགོས་ཀྱི་འདུག་གསུང་ཡ་གི་གནས་བབ་དེ་ད་ཕར་བཀའ་འདྲི་ཞུས་ནས་ཨ་ནི་གནས་བབ་བབས་བཞག་རྒྱུ་རེད་མ་གཏོགས་ང་ཚོ་དཔལ་འབྱོར་ལས་ཁུངས་ཀྱིས་བཟོ་བཞག་པའི་གནས་སྟངས་ཅིག་གང་ཡང་མ་རེད་ཟེར་ནས། དེ་ཡིན། མ་ཤེས་བདག་པོ་ཚང་མ་ལོག་འདི་རྒྱུན་འཁྱོངས་ནས་འགྲོ་དགོས་ཀྱི་འདུག་ང་ཚོས་བྱེད་ཀྱི་ཡིན། མ་རྩ་འདི་སྒང་ད་དུང་ཐེ་བ་བླུག་དགོས་ཀྱི་ན་བླུག་གི་ཡིན། གསར་པ་དེ་འདྲས་བླུག་གི་ཡིན་ཟེར་ནས་གསུང་བ་འདྲ་བོ་བྱས་ན་ཁོ་འགྲོ་གི་རེད་བ། ཨ་ནི་མ་ཤེས་བདག་པོ་ཚོས་ད་ལྟ་ང་ཚོ་དེ་ཐག་གཅོད་བྱས་པ་ནང་བཞིན་འགན་འཛིན་ལྷན་ཚོགས་ནང་ལ་ཞུ་ཡས་ཚོ་ཞུགས་པ་ཡིན་ན་དེ་འགྲོ་གི་རེད་བ། ཚོང་གི་སྡེ་ཚན་རང་ངོ་ཐོག་ནས། ཨ་ནི་མ་ཤེས་གསར་པ་བླུག་མཁན་ཡོད་མ་རེད། ཡོད་མཁན་ཚོ་གིས་མར་འཐེན་གྱི་ཡིན་འདི་གསུང་ཡོང་དུས་ཙམ་པ་ལ། ང་ཚོ་ཐབས་ཤེས་གཞན་པ་བྱེད་ཡ་གང་ཡང་ཡོད་མ་རེད། འདི་བཀའ་ཤག་གི་ཐག་གཅོད་མ་རེད། འདི་མ་ཤེས་བདག་པོ་གི་ཐག་གཅོད་རེད། འདི་མཁྱེན་དགོས་ཡ་འདི་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ཡ་ཡིན་ད། དེ་ནས་གཉིས་པ་དེ་དེ་དང་འབྲེལ་བའི་ཐོག་ནས་ད་དོགས་འདྲི་ཆེ་ཤོས་ཅིག་ཞུ་ཡ་ཡོད། གྲུབ་ཆ་ཚང་། གྲུབ་ཆ་ད་ཚང་གི་རེད། གཉིས་གསུམ་བཞི་ལྔ་དྲུག་བདུན། ཚང་གི་འདུག་ཚོགས་གཙོ་བརྩི་དགོས་པ་རེད་ད། ཚོགས་གཙོ་བརྩི་ནས་བྱས་ན་30འདུག་མུ་མཐུད་ནས་གསུང་གནང་རོགས་གནང་། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ང་གི་དོགས་འདྲི་བྱེད་ཡ་གཙོ་བོ་དེ། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ལས་དོན་གྱི་ཆེད་དུ་ཨ་རིའི་གཞུང་གིས་པེ་ཤག་ཅིག་སྤྲད་རེད། ད་ད་ནང་ང་རང་གི་གྲངས་ཀ་གི་ཐོག་ནས་བཤད་ཀྱི་མེད་དེ། ཚོད་དཔག་བྱས་ན་ཕལ་ཆེར་ག་རུ་ད་དཔལ་ལྡན་ཚོགས་གཙོ་མཆོག་བྱེ་བ་35ཅིག་ལ་ཕལ་ཆེར་ལ་35 36དེ་འདྲ་ཅིག་ལ་སླེབས་ཡོད་ཀྱི་རེད་བསམ་གྱི་འདུག་ངས་དེ་གྲངས་ཀ་རྒྱབ་བཞག་རྒྱུ་མེད། ཚོད་དཔག་ཡིན། ད་ལྟ་ཐ་མ་དེ་35ལ་ཡིན་ན་ཡང་། དེ་གི་གནས་སྟངས་དེ་མ་འོངས་པ་འཆར་གཞི་ག་རེ་ཡོད། ཨ་རི་གི་རོགས་ཚོགས་ཅིག་གིས་དམིགས་ཡུལ་ཅིག་གི་ཆེད་དུ་ལིང་ཤེད་ཅིག་གི་ཆེད་དུ་གནང་བཞག་རྒྱུ་ཞིག་རེད། དེ་འདྲ་ཡིན་དུས་དུས་ཚོད་བྲིས་ཏེ་མ་འོངས་པ་ལ་ཁ་བསྒྱུར་ཆེད་ལས་བྱེད་སྟངས་དང་ཕར་ལོག་གི་ཡིན་པ་དང་དེ་ཚོ་ཚང་མ་སྒང་ལ་དགོངས་པ་བཞེས་དགོས་རེད་མ་གཏོགས། ད་ཁྲིམས་མཐུན་མང་པོ་ཞིག་སོང་ན་ཡང་མཐའ་མ་དེ་ལ་ག་འདྲ་ཞིག་གི་ཆེད་དུ་ཡིན་ན་ཟེར་ཏེ། ད་དེ་པེ་ཤག་དེ་ག་པར་བཏང་གི་རེད། དེ་གང་ཡག་གི་འཆར་གཞི་ཡོད་རེད། སྔོན་མ་ང་ཚོ་ཚོགས་ཆུང་གི་སྐོར་ལ་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གསུངས་སོང་། ད་དེ་ངས་གྲོས་ཚོགས་ནང་ད་ལྟ་ཞུ་གི་མེད། ཡིན་ན་ཡང་མ་འོངས་པ་ལ་དེ་རིང་ད་ལྟ་གཅིག་གསུངས་ཡོད་རེད། ག་རུ་16་17ཞིག་གི་ཅིག་གི་ཡོད་རེད་ཟེར། ཆད་པ་ཟེར་གོ་ཁྲལ་དེ་འདྲ་དེ་ཡོང་གི་རེད། ཏན་ཏན་ཡོང་གི་རེད། དེ་ང་ཚོ་གི་FCRAགི་ཐོག་ནས་སླེབས་བཞག་རྒྱུ་པེ་ཤག་ཅིག་རེད། དེ་འདྲའི་གནས་སྟངས་ཐོག་ནས་གང་ལྟར་དེ་གི་ཁོ་རང་ལས་འཆར་གང་ལ་དམིགས་པ་དེ་ལ་འགྲོ་མ་ཐུབ་ནས་བཞག་པ་དེ་ལ་ཁྲིམས་ཐོག་ནས་དཀའ་ངལ་ཡོད་རེད་དེ། དེ་པེ་ཤག་དེ་ཉར་བསྡད་ཡ་དེ་ལ་ཡང་ཁྲིམས་ཐོག་ནས་དཀའ་ངལ་ཡོང་མི་སྲིད་པ་རྩ་བ་ཉིད་ནས་མ་རེད། གང་ལྟར་གང་གི་ཐོག་ནས་ཡིན་ན་ཡང་ཁྲིམས་ཁྲིམས་ཟེར་ནས་བཤད་ནས་འགྲོ་ཡ་དེ་དགོས་མཁོ་གཅིག་གི་ཐོག་ནས་བཤད་རེད་མ་གཏོགས་གཞན་དག་ཆ་ཚང་ལ་དེ་འདྲའི་གི་ཐོག་ནས་ཆ་སྙོམས་ཀྱི་དཀའ་ངལ་ཡོད་པ་ཞིག་རེད་ཟེར་དེ་གཅིག། ད་ད་ལྟ་ ཀོ་རོར་25ཅིག་ཨ་རི་གཞུང་གིས་དེ་དང་འབྲེལ་བའི་ཐོག་ནས་གནང་བཞིན་པ་དེ་ག་རེ་བྱེད་ཀྱི་རེད་གསུང་ཡ་དེ། ད་དེའི་གནས་བབ་དེ་ད་ལྟ་ཡིན་པ་ཡིན་ནའི་སྔས་མ་འགྲེལ་བཤད་ཞུས་པ་དང་གཅིག་པ་གཅིག་རྐྱང་ཡིན། དེའི་དངུལ་དེ་དཔལ་འབྱོར་ལས་ཁུངས་ནང་ལ་ཉར་བསྡད་ཡོད་རེད། ད་ལྟ་ངས་ད་རང་ཞོགས་ཀས་ཀོ་རོར་16ཅིག་ང་ཚོ་ཡོང་འབབ་ཀྱི་ཁྲལ་བསྡུ་ལས་ཁུངས་ནས་ཆད་པ་རྒྱག་སྲིད་ཀྱི་རེད་ཟེར་ཡག་གི་ཡི་གེ་སླེབས་པ། ད་ང་ཚོ་ད་ལྟ་གདོང་ལེན་བྱེད་དགོས་ཡ་ད་ང་ཚོ་བྱེད་ཀྱི་རེད། ཡིན་པ་འདི་ནས་ཕོག་མ་དགོས་ཡ་ང་ཚོ་བསམ་བློ་བཏང་གི་རེད་དེ། ཡིན་ནའི་འདི་ཨ་ལས་དང་པོ་ཕོག་དགོས་ཡ་གི་གཞི་རྩ་དང་དེ་ཚོ་ཚང་མ་ལོ་ཡང་ཁྲལ་གྱི་འགྲོ་སྟངས་མ་ཤེས་པ་ཡིན་ན་ཁོ་ད་ག་ཞིག་བཤད་ན་ཕན་གྱི་མི་འདུག་བ། དེ་ཚོ་ཡིག་ཐོག་ནས་གང་འབྱོར་བཞག་པ་དེ་གས་དེ་དཔལ་འབྱོར་ལས་ཁུངས་ལ་ཡང་ནན་པོ་བྱས་ནས་མངགས་བཞག་ཡོད། དེ་དངུལ་འབོར་ཆེན་པོ་སྐད་ཆ་རེད། ད་ཤིམ་ལ་ཕར་འགྲོ་དགོས་ན་འགྲོ། ལྡི་ལིར་མར་འགྲོ་དགོས་ན་འགྲོ། ག་རེ་བྱེད་དགོས་ཀྱི་འདུག་ན་བྱེད་ཟེར་ལབ་དུས། ད་ལྟ་ང་ཚོ་ཕ་གིའི་རྩིས་དཔོན་ཤིམ་ལ་མཉམ་དུ་སྐད་ཆ་བཤད་བྱས་ཉི་མ་གཉིས་གསུམ་གྱི་རིང་ག་ལ་ཁོ་རང་གིས་ཕར་ཚུར་ལྟ་ཡ་བྱས། དེའི་རྗེས་ལ་ཡ་ག་འདྲས་གདོང་ལེན་བྱེད་དགོས། ད་འདི་ནང་འདིའི་དུས་ཡུན་ནང་ལོགས་ལ་གདོང་ལེན་བྱེད་དགོས་ཡ་དང་། ཨ་ནི་ང་ཚོས་ཨེ་པིལ་བྱེད་དགོས་ཡ། ཡང་བསྐྱར་དུ་གོང་རིམ་ལ་ཞུ་དགོས་ཡ། དེ་ཚོའི་གི་བརྒྱུད་རིམ་འདི་ག་དེ་འགྲོ་དགོས་རེད། ད་ཡིན་ནའི་དངུལ་འདི་དང་འབྲེལ་བ་ཡོད་མེད་ཐད་ཀར་ཞུ་མི་ཐུབ་སྟེ། ད་ལྟ་དངུལ་གང་ཡོད་པ་འདི་ག་དེ་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་ཐེབས་རྩའི་ངོ་བོ་ཅིག་ལ་འཁྱེར་ཡོད་རེད། ཀོར་པས་ཕན་ཌི་ཟེར་ཡ་ཅིག་ཡོད་རེད་ད། ཀོར་པས་ཕན་ཌི་དེའི་ངོ་བོ་ལ་འཁྱེར་ཡོད་དུས་ཙམ་པ་འདི་འགྲིག་གི་ཡོད་པའི་གི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་འགྲིག་གི་ཡོད་པའི་གི་གནས་བབ་ཅིག་འདི་འཁྱེར་ཡ་འདི་སཱཌ་གི་ནང་ལོགས་ལ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནང་འཁྱེར་ཡ་འདི་བཀའ་ཤག་སྐབས་16མ་སླེབས་མ་སླེབས་སྔོན་ནས་འཁྱེར་ནས་བསྡད་བསྡད་ཡོད་རེད། ད་དེ་ནས་ཕར་གཞན་པ་ལ་ཁྲིམས་མཐུན་གྱི་སྤོ་ཐུབ་ཀྱི་ཡོད་མ་རེད། འདིའི་ཕྱི་ནས་དཔལ་འབྱོར་ལས་ཁུངས་ལ་ཉར་བསྡད་ཡོད་རེད་མ་གཏོགས་ཅིག་གི་གཞན་པ་ཁྲིམས་མཐུན་གྱི་སྤོ་ཐུབ་ཀྱི་ཡོད་པ་ཡིན་ན་དེ་ལ་དཔག་པའི་ང་ཚོ་གོམ་པ་ཞིག་རྒྱབ་ཀྱི་རེད་བ། དེ་ཡིན་དུས་དཔལ་འབྱོར་ལས་ཁུངས་ལ་ཉར་བསྡད་ཡ་འདི་ཁོ་ཕྱི་རྒྱལ་རོགས་དངུལ་རག་ཡ་གི་ད་དེབ་སྐྱེལ་འདི་གི་འོག་ནས་རག་བསྡད་ཡོད་རེད། དེ་ལ་ག་ཚོད་མཐུན་པ་ཅིག་བཟོ་ཐུབ་ཡ། ད་སྔས་མ་གི་བྱས་ཚར་བ་ཅིག་ང་ཚོ་ཡང་བསྐྱར་ཅིག་བཟོ་ཡ་གང་ཡང་མི་འདུག་བ། གང་ཡོད་པ་དེ་ནས་ཁྲིམས་མཐུན་བཟོ་ཡ་གི་ཐབས་ཤེས་ག་རེ་ཡོད་པ་འདི་ཐབས་ཤེས་བཏང་ཡ་རེད་མ་གཏོགས་ཅིག་གི་ད་དངུལ་ཁང་སླེབས་ནི་སླེབས་ཚར་བ་རེད། ད་ལྟ་ང་ཚོ་བེད་སྤྱོད་གཏོང་སྟངས་དེ་ག་འདྲས་བཏང་གི་ཡོད་མེད་ནི་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། ཞུས་ཟིན་པ་རེད་ཐེངས་མ་མང་པོ། དེ་ཡིན་དུས་ཙམ་པ་ལ་ད་མ་འོངས་པ་ཡིན་ནའི་ད་ལྟའི་ཁྲིམས་མཐུན་གྱི་ཁ་ཕྱོགས་ལ་ཡར་འགྲོ་ཡ་ལ་ང་ཚོ་འབད་བརྩོན་ག་རེ་ཞུ་དགོས་ནས་ཞུ་གི་ཡིན་ཞེས་ནས་དེ་ཞུ་ཡ་དང་། ད་ག་ནང་བཞིན་གྱི་གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་དང་འབྲེལ་བའི་ཐོག་ནས་ཕྱི་རྒྱལ་གྱི་ཞིབ་འཇུག་ཚོགས་པ་ད་ཨིང་ལན་ལ་ཡོད་པའི་གི་ད་ལྟ་ང་ཚོའི་ཌེལ་ཊ་ལ་དེའི་སྐོར་ལ་གྲོས་ཚོགས་ནང་འགྲེལ་བཤད་མང་པོ་གནང་སོང་། དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་གི་ཕན་ཐོགས་ཀྱི་མེད་པ་དེ་འདྲའི་ཞིག་ད་དཔལ་ལྡན་ཁོང་གིས་གནང་བཞག་ཆོག་གི་ཡོད་པ་ཐུབ་ཀྱི་ཡོད་པ་དེ་ལ་ཕན་ཐོགས་མེད་པ་མང་པོ་གསུངས་རེད། ཡིན་ན་ཡང་ང་ཚོ་ད་ལྟ་གི་ལས་འཆར་གཞན་དག་མང་པོ་ཞིག་སྒང་ལ་ཌེལ་ཊ་གི་ཞིབ་འཇུག་བྱས་ནས་འགྲོ་གི་འདུག་ད་ལྟ་ཡོད་རེད། ད་སྔོན་རྩིས་ནང་ལ་འདུག་དེ་ན་ནིང་འདུག་སྐད་བཤད་མེད་དེ་མང་པོ་འདུག་དེ་འདི་སྔོན་མ་དེ་ལ་ཕན་མ་ཐོགས་པ་ད་ལྟའི་དེ་ལ་ཕན་ཐོགས་པའི་རྒྱུ་མཚན་ག་རེ་བྱས་ནས་ཆགས་སོང་ཟེར། དེ་ཡིན་དུས་ད་ལྟ་ཡོད་རེད། གུ་རུ་སྤྱི་འཐུས་རྣམ་པ་མཁྱེན་གྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ལ་དེ་ཚང་མ་དེ་གི་ཚོགས་པ་དེ་གི་ཞིབ་འཇུག་བྱས་བཞག་རྒྱུ་མང་པོ་ད་ལྟ་ཡོད་རེད། ད་ལྟ་འདི་གི་ཁ་སང་སྙན་ཐོ་དེ་འདྲ་ནང་འདུག་དེ་ང་ཚོ་ཡང་ལྷན་ཁང་གཞན་དག་དེ་འདྲ་ཡིན་དུས་དེ་ཚོ་ཚང་མ་གི་ཐོག་ནས་བཤད་ཕྱོགས་ཅིག་གི་ཐོག་ནས་འགྲེལ་བཤད་ཅིག་གནང་བཞག་རེད་མ་གཏོགས་པའི་གི་མུ་མཐུད་དུ་ལས་ཀ་དེ་གང་དུ་ཆོད་ཁྱོན་ནས་མི་འདུག་གསུང་ཡ་དང་ཕན་ཐོགས་ཁྱོན་ནས་མི་འདུག་གསུང་ཡ་གི་དེ་དེ་འགྲོ་སོང་དཔེ་ཆེན་པོ་རེད། ད་དེ་གངས་ལྗོངས་དཔལ་འབྱོར་ཞབས་ཕྱི་ཁང་གཅིག་པུ་མ་རེད། གཞན་དག་ལས་དོན་མང་པོའི་ཐོག་ལ་དེ་ལ་དེ་ཚོའི་ཞིབ་འཇུག་བྱེད་རྒྱུ་དེ་འགྲོ་སོང་ཆེན་པོ་རེད། དེ་དེ་ཚོ་ཚང་མ་སྒང་ལ་དགོངས་པ་ཅིག་བཞེས་ནས་དངོས་གནས་ཕན་མི་ཐོགས་པ་ཞིག་ཡིན་པ་ཡིན་ན་མ་འོངས་པ་ལ་དེ་ཚོ་བྲིས་དུས་མ་གནང་ན་ཡག་པོ་འདུག་ཟེར་དེ་བཤད། ད་ལྟ་ཌེལ་བྷག་དང་འབྲེལ་བ་བྱས་ནས་གསུང་གི་ཡོད་རེད། ཌེལ་བྷག་ད་ལྟའི་མུ་མཐུད་ནས་ཨ་ནི་ལས་ཀ་མཉམ་དུ་བྱེད་ཀྱི་འདུག་བ་ཟེར་ནས་དེ་གསུང་ཡ་དེ་རེད། ད་ལྟ་མུ་མཐུད་ནས་ལས་ཀ་བྱེད་ཀྱི་མེད་ཟེར་ནས་གསལ་པོ་བྱས་ནས་ཞུ་གི་ཡིན། དེ་ཞུ་ཡས་ད་ལྟ་ཞུ་ཡས་ཌེལ་བྷག་གི་དངུལ་ལྷག་མ་དེ་ཕལ་ཆེར་དེ་སྔོན་ལ་བཀུར་འོས་སྤྱི་འཐུས་གཅིག་གི་དྲི་བ་ནང་ལོགས་ལ་ཡ་ཞུས་པ་ཡིན། ལན་གྱི་ཚུལ་དུ་ཞུས་པ་ཡིན། ཌེལ་བྷག་གི་ལས་ཀ་མཇུག་སྐྱོང་བྱེད་ཡ་གི་དངུལ་ལྷག་མ་ཅིག་ཡོད་རེད། ད་འདི་ཕན་ཐོགས་ཡོང་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་དེའི་གི་དངུལ་ཆ་ཤས་གཅིག་ཤེས་རིག་ལས་ཁུངས་འགྲོ་སོང་བཏང་ཡ་ལ་ང་ཚོ་ཚུར་ག་ཚོད་ཞུས་པ་རེད། རོགས་ཚོགས་ནས་བྱུང་ན་ཆ་ཚང་གཅིག་ཞུ་རོགས་གྱིས་ལབ་པ་རེད། དེ་ནས་ཆ་གཅིག་ཨ་ནི་ཤེས་རིག་ལས་ཁུངས་དང་ཆ་གཅིག་དེ་དཔལ་འབྱོར་ལས་ཁུངས་ད་ལྟ་ཟབ་སྦྱོང་སྤྲད་ཡ་གི་འབུམ་47འདི་ལ་བཏང་བ་རེད། ཨ་ནི་ཆ་གཅིག་ཌེལ་བྷག་ཁོ་རང་ཚོར་སྤྲད་དགོས་ཀྱི་རེད་ཟེར་ནས་USAIDཁོ་རང་ཚོ་གི་ཐག་གཅོད་རེད། དེ་སྔས་མ་ཁོ་ཚོ་གན་ཡིག་ཅིག་ཡོད་བཞག་ཡོད་རེད་བ། དེ་གཞི་བཞག་ནས་འདི་སྤྲད་དགོས་རེད་ཟེར་ལབ་ནས་འདིའི་མཇུག་སྐྱོང་དེ་བྱས་བསྡད་པ་རེད་མ་གཏོགས་གཅིག་གིས་ང་ཚོའི་གི་ཌེལ་བྷག་མཉམ་དུ་ལས་ཀ་གསར་པ་དེ་འདྲ་གང་ཡང་མེད་ཟེར་ནས་འདི་གསལ་པོ་ཞུ་ན་བསམ་སོང་། ཕྱག་ཚོད་6པ་བར་དུ་དུས་ཚོད་ཕར་འགྱངས་ཞུ་ཡ་ཡིན་ཟེར་སྙན་སེང་ཞུ་ཡ་ཡིན། ད་ལྟ་འདི་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྙན་སྒྲོན་ཞུ་ཡ་དེ་ཚོ་ཚར་ན་བསམ་སོང་། དུས་ཚོད་ཀྱི་ ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ལས་དོན་ཐོག་ལ་ད་བསམ་ཚུལ་རང་ཡིན། ད་ཕན་པའི་ཀུན་སློང་གི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་འདི་རིང་པོ་ཞེ་དྲག་གང་ཡང་མེད། མར་ཤེས་ཀྱི་ལྟ་སྟངས་ཀྱི་ཐོག་ནས་བརྒྱ་ཆ་30 35། ཀ་རོར་7དང་ཕྱེད་ཀ་ནས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ང་རང་ཚོའི་གི་ཨ་ནི་དོན་གཅོད་ཁང་གཉིས་ཆགས་བསྡད་ཀྱི་ཡོད་རེད། རེད་བ། ང་ཚོ་ཚོང་གི་སྡེ་ཚན་གྱི་ཐོག་ནས་མར་ཤེར་ལྟ་བ་སྐབས་སུ་ལ། མར་ཤེར་མི་གྲངས་ཉུང་ལས་ལྷག་པ་མར་ཤེར་སུས་ག་ཚད་བཙུགས་བཞག་དེ་ལ་དཔག་པའི་ཐོག་ནས་ཨ་ནི་ཐག་གཅོད་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ད་ལྟའི་ཆ་ནས་དེ་སྔ་ང་ཚོ་གྲོས་ཚོགས་ཀྱི་ཨ་ནི་ཚོགས་ཆུང་བསྐོས་བྱས་ཚོགས་ཆུང་གི་ཨ་ནི་སྙན་ཐོ་ཅིག་དེ་སླེབས་པ་རེད། འགན་འཛིན་ལྷན་ཚོགས་ཡོད་པ་རེད། ད་ལྟ་མེད་པ་མ་རེད། ཡིན་ན་འགན་འཛིན་ལྷན་ཚོགས་གྲུབ་ཆ་དེ་ཤུགས་ཆེ་རུ་བཏང་བྱས་མར་ཤེར་མང་རུ་བཏང་དགོས་ཀྱི་འདུག་ཤ་སྟག་མང་བ་དེ་ནང་ལ་བཅུག་དགོས་ཀྱི་འདུག་ལབ་བྱས་ད་ང་ཚོ་གིས་དེ་བསམ་ཚུལ་ཕུལ་བ་རེད། དེ་སྔ་དང་པོ་བཙུགས་བཞིན་པ་སྐབས་སུ་རྒྱ་གར་བ་ཡོད་མི་དེ་དང་ད་ལྟའི་གི་དཔལ་འབྱོར་གྱི་ཨ་ནི་ལས་ཁུངས་ཀྱི་ད་ལྟ་མགྲིན་ཚབ་པ་དེ་འགན་འཛིན་ལྷན་ཚོགས་ཆགས་བསྡད་ཀྱི་ཡོད་རེད། དབང་ཚད་དེ་འགན་འཛིན་ལྷན་ཚོགས་ལ་ཡོད་རེད། དེའི་གི་སྙན་ཐོ་ནང་ལོགས་ལ་མར་ཤེར་གསར་པ་བཙུགས་ཡ་དང་ལྷག་པར་དུ་ཉེ་ལམ་གྱི་གྲོས་ཚོགས་ནང་ལོགས་གླེང་སློང་གི་ཐོག་ནས་ཨ་ནི་ཀམ་པ་ནི་ཅིག་ཡིན་ན་འདི་གི་བྷི་རེན་ཌིང་ལ་ཞེ་དྲག་གནོད་སོང་། དེ་ཡང་ཅིག་སླར་གསོ་བཟོ་ཡ་གི་ཨ་ནི་ཐབས་ཤེས་ཅིག་གནང་དགོས་ཀྱི་འདུག་མི་མང་ནང་ལོགས་ལ་གོ་རྟོགས་བཟང་ཕྱོགས་སྤེལ་དགོས་ཀྱི་འདུག་ངས་ཞུ་དགོས་དོན་གཙོ་བོ་དེ། དེ་སྔ་བཀའ་ཤག་གོང་མ་གི་ཕྱག་ལས་གནང་བའི་སྐབས་སུ་ལ་ད་ལྟ་ཡོད་དེ་ཅོ་ཤེར་བདག་ལབ་ན་རེད། མར་ཤེར་བཙུགས་མཁན་དེ་ཨ་རི་ད་བྱང་ཨ་རི་རེད། དེ་ག་ནང་བཞིན་སུད་སི་རེད་འདུག་བ་ལ། རྒྱ་གར་ནང་ལོགས་ལ་ལས་གཞི་དེ་སྤེལ་ཐུབ་ཡོད་མ་རེད། དེ་སོང་ཙང་དེ་སྔ་དྲི་བ་དེ་འདྲས་ང་ཚོ་རེ་ཟུང་ཡོང་གི་ཡོད་རེད་དེ། ཡིན་ན་ད་ལན་དཔལ་ལྡན་སྲིད་སྐྱོང་གི་ཨ་ནི་བཀའ་ལན་ཐོག་ནས་ཅིག་གྲོས་ཚོགས་ནང་ལོགས་ནས་ཡང་སུ་གཅིག་བྱས་མ་སོང་བ་དེ་འདྲས་ལབ་པ་སྐབས་སུ་ལ་ཁ་གསལ་བོ་ཡོད་མ་རེད། ཡིན་ནའི་ཁ་སང་ང་ཚོ་ཚོགས་ཆུང་གི་ཐོག་ནས་འགན་འཛིན་ལྷན་ཚོགས་ཀྱི་ཐོག་ནས་དེ་འདྲས་ཅིག་གནང་དགོས་ཀྱི་འདུག་མར་ཤེར་གསར་པ་འཚོལ་དགོས་ཀྱི་འདུག་རྒྱ་གར་ནང་ལོགས་ཡིན་ནའི་དེང་སང་ཚོང་ལ་དོ་སྣང་བྱེད་མཁན་གཞོན་སྐྱེས་ག་ལ་གང་འཚམ་མང་པོ་འདུག་ལྷག་པར་དུ་ད་ལྟའི་གི་དཀའ་ངལ་ཅིག་ཡོད་རེད་བ་ལ། བོད་དོན་ཅིག་ལས་གཞི་འགྲོ་གི་ཡོད་རེད། དངོས་གནས་ཧང་སང་བསྔགས་བརྗོད་ཡོད་པ་རེད། ད་རུང་མུ་མཐུད་ནས་གནང་དགོས་ཀྱི་རེད། ཡིན་ན་ཁྲིམས་ཐོག་གི་ཐོག་ནས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནང་ལོགས་སླེབས་དུས་དཀའ་ངལ་ཅིག་ཡོང་གི་ཡོད་རེད་བ། མ་འོངས་པ་འདི་ལས་གཞི་འདི་ད་ལྟ་འགྲོ་བཞིན་པ་དང་དེ་ལ་དཀའ་ངལ་མ་འཕྲད་པ་བྱེད་ཡས་ཀྱི་ཐབས་ལམ་བཙལ་གྱི་ཡོད་གསུང་བས་དེ་ལ་རྒྱབ་སྐྱོར་ཞུ་གི་ཡོད་དེ། ཡིན་ན་ཡང་དེ་འདྲའི་གི་དཀའ་ལས་བརྒྱབ་པའི་ཐོག་ནས་དེ་འདྲའི་གི་ཨ་ནི་དངུལ་ཁང་ལྟ་བུ་ཅིག་ཆགས་བྱས་དེའི་གི་ལས་གཞི་འདི་དཀའ་ངལ་ད་ཡོད་རེད་དེ། ཡིན་ན་ཡང་ང་ཚོ་ཚོགས་ཆུང་སྐབས་སུ་བསྡད་པ་སྐབས་སུ་ལ་དེ་དུས་ཚོགས་ཆུང་གི་སྤྱི་མོས་ཀྱི་ཐོག་ནས་དེ་ལས་གཞི་དེ་རྩ་ཆེན་པོ་ཅིག་ཡིན་པ་དང་དེ་ལ་དགོངས་པ་ཅིག་བཞེས་པའི་ཐོག་ནས་ཨ་ནི་དགོངས་པ་ཅིག་བརྒྱབ་པ་ཡིན་ན། དེ་ལ་རེ་བ་ཅིག་ཡོད་པ་ཅིག་ང་ཚོ་མཐོང་བའི་ཐོག་ནས་དེ་དུས་སྙན་ཐོ་དེ་ཕེབས་པ་རེད། ད་གང་ལྟར་ཞུ་དོན་གཙོ་བོ་དེ་ད་རིང་དཔལ་ལྡན་སྲིད་སྐྱོང་གི་བཀའ་ལན་གྱི་ཐོག་ནས་ཕལ་ཆེར་གལ་སྲིད་རྒྱ་གར་ནང་ལོགས་ནས་ཡང་དེ་ནང་ལོགས་ལ་དོ་སྣང་ཡོད་པ། གལ་སྲིད་རྒྱ་གར་ནང་ལོགས་དུས་ཚོད་བཏང་ཐུབ་པ་ཡོད་སྲིད་ཀྱི་རེད། དེ་འདྲས་ཡོད་པ་ཡིན་ན་ཡང་དེ་ལ་རང་སྐྱོང་ད་ལྟ་ང་རང་ཚོ་གི་གྲོས་ཚོགས་ཀྱི་ཨ་ནི་ཐག་གཅོད་ཀྱི་ཐོག་ནས་ཁོ་རང་རང་སྐྱོང་གི་ཐོག་ནས་ཕྱག་ལས་གནང་དགོས་འདུག་རྗེས་མ་སྙན་ཐོ་ཕུལ་དགོས་འདུག་ལབ་འགྲོ་བ་དེའི་གི་ཨ་ནི་ཐབས་ལམ་ཅིག་འགྲོ་ཐུབ་ཡ་འདུག་ཡིན་ན་འདི་ཐོག་ལ་དཀའ་གནད་གསལ་བོ་ཅིག་དེ་འདྲ་དེ་འདྲ་བྱས་ཡིན་ལབ་ནས་གས་ད་ལྟ་ཆ་ནས་དཔལ་ལྡན་སྲིད་སྐྱོང་གིས་དེ་ལན་འདེབས་ནང་ལ་གོ་གི་མི་འདུག་ཐབས་ཤེས་ག་རེ་བྱས་ཡིན་པས། མར་ཤེར་གསར་པ་བཙུགས་ཡ་ག་རེ་བྱས་ཡིན་པས། དེ་ཡིན་དུས་དེ་ངས་ཀྱི་དངོས་གནས་ལྷག་བསམ་རྣམ་དག་ཐོག་ནས་ཞུ་གི་ཡོད། ད་གཅིག་བཤད་ན་དཀའ་ངལ་ཡོད་རེད། ངས་དཀའ་ངལ་ཡོད་པ་དེ་ངོས་འཛིན་ཞུ་གི་ཡོད། ཡིན་ནའི་དེ་འདྲའི་གི་ཐོག་ནས་ཨ་ནི་ད་རིང་གི་དཀའ་ངལ་གྱི་བཀའ་ལན་གྱི་ཁྲོད་ནས་ཨ་ནི་ཡང་དེ་འདྲའི་གི་ཐབས་ལམ་དེ་འདྲ་རྙེད་ཐུབ་ཡ་དེ་འདྲའི་བསམ་ཚུལ་དེ་འདྲ་བྱུང་སོང་བསམ་སོང་། ཞུ་ཡ་ཡིན། ད་ལྟ་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་ཁོ་དེ་ཕར་སོང་ཚུར་སོང་བྱས་ད་ལྟ་ཡིན་པ་ཡིན་ན་གནས་སྟངས་ད་ག་རང་ད་ངས་ད་ལྟའི་གནས་སྟངས་དེ་ག་རེ་ཆགས་ཡོད་མེད་ཞུ་ཡིན། ད་ང་ཚོས་ཚོགས་འདུ་རབ་དང་རིམ་པ་ཚོགས་ནས་ཨ་ནི་གནས་སྟངས་དེ་འདྲ་ཅིག་སླེབས་བསྡད་ཡོད། ད་གལ་སྲིད་ད་དུང་འདི་སྒང་ལ་འགྱུར་བ་ཅིག་འགྲོ་དགོས་ཀྱི་ཡོད་ན་ད་མར་ཤེར་བདག་པོ་བཙུགས་མཁན་25་ཚང་མ་ལོ་ལ་རྣམ་པ་ཚོ་འབྲེལ་བ་གནང་བྱས་ཁྱེད་རང་ཚོ་ཕྱིར་འཐེན་མ་བྱེད་བྱས་མུ་མཐུད་ནས་བཞག་རོགས་བྱེད་ཟེར་ནས་གསུངས། འོ་ན་ཁྱེད་རང་ཚོ་གིས་མ་རྩ་ཐེ་བ་བླུགས་བྱས་པ་ཡིན་ན། ང་ཚོ་འགྲོ་ཡ་གི་ལམ་ཁ་ཅིག་ཡོད་རེད་མ་གཏོགས་ཅིག་གིས་མར་ཤེར་བདག་པོ་ཚང་མ་གིས་ད་མར་འཐེན་གྱི་ཡིན་ཚང་མ་བྱེད་དུས་ཡང་རྣམ་པ་ཚོ་གིས་ཡར་བཟོ་དགོས་རེད་ཟེར་ན། ང་ལ་ནི་དངུལ་བླུག་ཡ་གལ་མེད་ད་འདི་ནང་ལོགས་ལ། དེ་ཡིན་དུས་ཙམ་པ་ལ་ཁོ་དངུལ་བླུག་མཁན་ཡོད་ན་ཨ་ནི་བླུག་ན་ད་ལྟ་འདི་ནང་བླུག་མཁན་ཡོད་ཟེར་ནས་གསུང་གི་འདུག་བ། དེ་འདྲས་ཡོད་པ་ཡིན་ན་ཡར་བཞག་ན་ཨ་ནི་ང་ཚོ་ཚགས་ཚུད་པོ་ག་འདྲ་བཟོ་ཐུབ་ཀྱི་འདུག་ལྟ་ཡ་རེད་མ་གཏོགས་ཅིག་གིས་ཨ་ནི་གནས་སྟངས་དེ་ག་རང་སྒང་ལ་གནས་བསྡད་པ་ཅིག་ཐག་གཅོད་བྱེད་ཡ་ཁག་པོ་ཡོད་པ་དེ་ཞུས་ཟིན་པ་ཡིན། ད་ད་གིན་གྲོས་ཚོགས་ཀྱི་ཐག་གཅོད་དེ་ག་རེ་འགན་འཛིན་ལྷན་ཚོགས་དེ་མར་ཤེར་བདག་པོ་ནས་བཟོས་གསུང་ཡ་དེ་རེད་དང་པོ་དེ། དེ་ཙང་མར་ཤེར་བདག་པོ་ནས་འགན་འཛིན་ལྷན་ཚོགས་བཟོ་ཡ་འདི་གོམ་པ་འདི་བརྒྱབ་ཐུབ་ཀྱི་ཡོད་མ་རེད་ད། འདི་མེད་པ་ཡིན་ན་ཐག་གཅོད་ག་འདྲ་བྱེད་དགོས་རེད། ཐག་གཅོད་ག་རེ་བྱེད་པ་ཡིན་ན་དཔལ་འབྱོར་ལས་ཁུངས་ཀྱི་ཐག་གཅོད་ཆགས་འགྲོ་གི་རེད་མ་གཏོགས་བོད་མིའི་སྒྲིག་འཛུགས་ཀྱི་ཐག་གཅོད་ཆགས་འགྲོ་གི་རེད་མ་གཏོགས་མར་ཤེར་བདག་པོ་ཐག་གཅོད་ཆགས་ཀྱི་མ་རེད་བ། དེ་ཡིན་དུས་ཚོང་སྒོའི་སྡེ་ཚན་དེ་ཚོང་སྒོའི་སྡེ་ཚན་ངོ་བོ་རང་སྒང་ལ་བཞག་དགོས་ཀྱི་འདུག་ཁོ་སྤྱི་ཚོགས་ཞབས་ཞུ་དང་གཅིག་པ་བཞག་ན་འགྲིག་གི་མི་འདུག་ཁ་སང་སྔོན་མ་མར་ཤེར་བདག་པོ་གཅིག་གསུངས་པ་རེད། དཔལ་འབྱོར་ལས་ཁུངས་དེ་ག་རེ་བྱས་ནས་འགྲིག་གི་ཡོད་མ་རེད། ནང་སྲིད་ལས་ཁུངས་དེ་ག་རེ་བྱས་ནས་འགྲིག་གི་ཡོད་རེད་ཟེར། དེ་ཚོ་ངོ་བོ་གི་དབྱེ་བ་དེ་ཚོ་ཁྱད་པར་ཕྱེ་ཤེས་དགོས་རེད་མ་གཏོགས་གཅིག་གིས་སྤྱི་ཚོགས་ཞབས་ཞུ་གི་སྒྲིག་འཛུགས་དང་ཁེ་ཡོད་ཀྱི་ག་རེ་ཟེར་རེད། ཚོང་ལས་དང་དེ་གཉིས་དེ་འདྲ་གི་མ་རེད་པ། ཁོ་ངོ་བོ་ཁོ་རང་འདྲ་གི་མ་རེད། ལས་ཀ་བྱེད་སྟངས་འགྲོ་གི་མ་རེད། ཐག་གཅོད་བྱེད་སྟངས་ཚོ་ཡིན་ནའི་ཚོང་ལས་ཚོ་མྱུར་པོ་ཞེ་པོ་ཅིག་དགོས་ཀྱི་རེད་མ་གཏོགས་གཅིག་གིས་ཨ་ནི་གཅིག་ནས་གཅིག་སྒུག་གཅིག་ནས་གཅིག་སྒུག་བྱེད་ཡ་ཚོ་ཡོང་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་སྔོན་མ་འདི་སྐོར་ལ་བགྲོ་གླེང་མང་པོ་ཞིག་བྱུང་ཚར་བ་རེད། ད་ད་ལྟའི་གནས་སྟངས་ད་ག་རང་ཡིན། གལ་སྲིད་མར་ཤེར་མང་རུ་འགྲོ་གི་ཡོད་པ་དང་ད་ལྟ་མར་ཤེར་བདག་པོ་ཚོ་གིས་མུ་མཐུད་ནས་རྒྱུན་སྐྱོང་ནས་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་ང་ཚོ་ལ་དཀའ་ངལ་གང་ཡང་ཡོད་མ་རེད། མཉམ་ཞུགས་བས་བྱེད། འགན་འཛིན་ལྷན་ཚོགས་ནང་ལ་ཞུགས། ཐག་གཅོད་ཚོ་སོ་སོའི་དངུལ་རེད། སོ་སོས་ཐག་གཅོད་བྱས་ནས་ཕྱིན་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་དེའི་དཀའ་ངལ་འཕྲད་དགོས་ཡ་གང་ཡང་ཡོད་མ་རེད་ཟེར་ནས་འདི་གཅིག་འདུག་སེ་རེད། དེ་ནས་ད་འདིའི་སྐོར་ལ་ད་མང་པོ་མང་པོ་ཞུས་ནས་ང་ཚོ་ཕར་ཚུར་ཞུས་ཏེ་ད་བྷི་རན་ཌིང་ལ་གནོད་སོང་གསུང་ཡ་དེ་རེད། ད་ཁོ་ཚོང་ཡག་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་ཡིན་ན་ད་གྱོང་ལ་འགྲོ་གི་ཡོད་པ་ཡིན་ན་ད་བྷི་རན་ཌིང་གནོད་སོང་གསུང་བ་ཡིན་ན་ཡིན་མདོག་ཁ་པོ་རེད། ད་ལྟ་གནས་སྟངས་ཀྱི་དབང་གིས་འདུག་ཕྱིན་བྱས་པ་རེད་ཆགས་པ་རེད་ཕྱིན་ནས་ད་ཞུ་ཡ་འདྲ་བོ་དེ་འདུག་ཡིན། ད་ད་ལྟའི་ཁ་ཆེན་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་ཚོགས་པ་རེད། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་འགན་འཛིན་ལྷན་ཚོགས་ཚོགས་པའི་སྐབས་ལ། ད་ལྟ་འགན་འཛིན་ལྷན་ཚོགས་ནང་ལ་ཡོད་པའི་གི་རྒྱ་གར་གཅིག་དེ་གས། ད་ཁྱེད་རང་ཚོ་མགྱོགས་པོ་ཞིག་ཐག་མ་གཅོད་པ་ཡིན་ན་ཕྱི་ཟླ་3་པའི་ཏ་རིག་31་ནས་ང་བསྡད་ཐུབ་ས་མ་རེད་ད། དགོངས་པ་ཞུ་གི་ཡིན་ཞེས་གསུང་གི་འདུག་ད་ད་ལྟ་ང་ཚོ་འགན་འཛིན་ལྷན་ཚོགས་ནང་ལོགས་ལ། རྒྱ་གར་གཞུང་གི་དངུལ་ཁང་ཆེན་མོ་གི་འགྲོ་སྟངས་དང་ཁྲིམས་དང་དེ་ཚོ་ཚང་མ་ལོག་ཤེས་མཁན་ཁོ་རང་གཅིག་པོ་རེད། ང་ཡི་འགན་འཛིན་ལྷན་ཚོགས་ནང་ལ་ཡར་བཅུག་བཞག་ཡོད་རེད་དེ་ཡིན་ནའི། ང་དེའི་སྐོར་ལ་ཡ་མཁས་པ་དེ་འདྲ་ནི་གང་ཡང་མ་རེད། ང་ཚོ་སློབ་སྟོན་ཞུ་དགོས་ཡ་དང་དངུལ་སྤྲད་དགོས་དེ་འདྲ་རྐྱང་རྐྱང་རེད། ཁོ་རང་ཚོགས་འདུ་རེ་རེ་མཉམ་ཞུགས་བྱེད་དུས་ཙམ་པ་ལ་ང་ཚོ་དངུལ་ཕུལ་དགོས་ཀྱི་ཡོད་རེད་བ། དེ་ཚོའི་ཚང་མ་ལོག་མཁྱེན་མཁྱེན་པ་རེད། དེ་ཚོ་ཚང་མ་ལོག་འགྲོ་སོང་ནང་ལ་སླེབས་བསྡད་ཀྱི་ཡོད་རེད། གཅིག་འདི་རེད། ཨ་ནི། ཁ་ཤས་ད་ཐབས་ཤེས་ག་རེ་བྱས་ཡོད་མེད་ཟེར་ཡ་དེ་ཁོ་ཐབས་ཤེས་བྱེད་ས་གི་ལམ་ཁ་ཁོ་རང་ཅིག་སླེབས་མ་ཐུབ་པ་འདྲ་བོ་བྱས་ན་ཐབས་ཤེས་བྱེད་ཡ་གང་ཡང་མི་འདུག་བ། ཐག་གཅོད་བྱེད་མ་ཐུབ་པའི་གནས་སྟངས་ཅིག་གི་འོག་ནས་ཐག་གཅོད་བྱེད་ཀྱི་འགྲོ་བསྡད་པ་ཡིན་ན་ཡང་མ་འོངས་པ་འདི་འགྲིག་མི་འདུག་ཟེར་ནས་ལབ་པ་ཡིན་ན་དེའི་ཏག་ཏག་བསྡད་ཀྱི་མ་རེད་བ། དེ་ཡིན་པའི་སོང་ཙང་ཐག་གཅོད་བྱེད་མ་ཐུབ་ཡག་གནས་སྟངས་འདུག་ཕྱིན་ལྷག་པ་རེད། འདི་བྱས་ནས་ད་ལྟ་ལན་ཞུས་པའི་སྐབས་ལ་འདི་བྱེད་ཐུབ་མ་སོང་ཟེར་ནས་གསལ་པོ་བྱས་ནས་ཞུས་པ་ཡིན། དེ་མ་སོང་མ་ཐུབ་པ་དེ་མ་ཐུབ་པ་རེད། ཐུབ་པ་དེ་ཐུབ་པ་རེད། དེ་གསལ་པོ་བྱས་ནས་ཞུས་ཡོད་མ་གཏོགས་ཡང་འདི་ལ་སྦས་གསང་དེ་འདྲ་གང་ཡང་མེད་ཟེར་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་འདི་ཕྱི་རྒྱལ་རོགས་དངུལ། དེབ་སྐྱེལ་དང་འབྲེལ་བ་ཡོད་པའི་གི་ལེན་ཆོག་ཡ་གི་དེབ་སྐྱེལ་དང་འབྲེལ་བ་ཡོད་པའི་གི་དེ་ཐབས་ཤེས་བྱས་བསྡད་ཡོད་ཟེར་ཡ་དེ། དེ་ད་ལྟ་གནས་སྟངས་དེ་2022 23་གི་གནས་སྟངས་རེད། བར་ལམ་གཅིག་ལ་རྒྱ་གར་གཞུང་གིས་ད་ལྟ་FCRA་གི་ད་འགྲོ་སྟངས་དེ་སྒང་ལ་དཔེ་མི་སྲིད་དམ་པོ་བྱས་བྱས་ཞིབ་འཇུག་ཞེ་པོ་ཅིག་མང་པོ་བྱས་ཡོང་གི་འདུག་ང་ཚོ་གངས་ཅན་སྐྱིད་གཤོངས་ལ་ཐེངས་མ་མང་པོ་སླེབས་ཚར་བ་རེད། དེ་ཡིན་དུས་ཙམ་པ་ལ་ཁ་སང་ཞུས་པ་ཡིན། འགན་འཛིན་ལྷན་ཚོགས་མ་ཚོགས་ལ་མ་གཏོགས་འགན་འཛིན་ལྷན་ཚོགས་ཚོགས་ཚད་ལ་ཡ་ཨ་ནི་ཡུལ་ཁྲིམས་ལ་གལ་ཆེན་པོ་བརྩི་དགོས་ཀྱི་ཡོད་པ་དང་བརྩི་སྲུང་བྱེད་དགོས་ཀྱི་ཡོད་པའི་ལོ་གཅིག་ནང་ལ་ཐེངས་མ་གཉིས་ཚོགས་འདུ་ཚོགས་དགོས་ཀྱི་ཡོད་ན་དུས་ཚོད་སྟོན་རྒྱུ་རེད་མ་གཏོགས་གཅིག་གིས་དུས་ཚོད་འདང་གི་མི་འདུག་ཟེར་ལབ་བྱས་ཁོ་བཞག་བཞག་ཡ་གཅིག་བྱས་ཨ་ནི་ཡུལ་ཁྲིམས་དང་མ་མཐུན་པ་ཆགས་པ་ཡིན་ན་ཁོ་འགལ་རྐྱེན་ཟེར་མཁན་དེ་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། FCRA་གི་འདི་ལ་ཡ་རྩིས་ཁྲ་ཏག་ཏག་བསྡད་མ་བསྡད་སྐད་ཆ་དེ་འདྲ་གཅིག་པུ་མ་རེད། དེའི་ནང་ལོགས་ལ་དཔེར་ན། ཏོས་འདྲ་བོ་ཅིག་ད་ལྟ་ང་ཚོ་Tibetan Administrative Welfare Society དེའི་གི་ནང་ཆ་བཞག་གི་ཡིན་པ་ཡིན་ན་ཏོས་གི་FCRA་ང་མ་སླེབས་སྔོན་ནས་ད་ལྟ་བཀའ་ཤག་སྐབས་16་མ་སླེབས་སྔོན་ནས་མེད་པ་ཆགས་ཚར་ཤག་འདི་མེད་པ་ཆགས་དགོས་ཡ་རྒྱུ་མཚན་དེ་ཡང་ལས་བསྡོམས་ནང་ལོགས་ལ། ཨ་ནི་དེའི་ནང་ལོགས་ལ་ང་ཚོ་ཕྱི་རྒྱལ་དངུལ་ཡོད་རེད། ཨ་ནི་རྒྱ་གར་གྱི་ནང་ལོགས་ནས་ཞལ་འདེབས་རག་བཞག་པའི་གཉིས་ཀ་ཡོད་རེད། ཨ་ནི་ལས་བསྡོམས་ནང་ལོགས་ལ་ཡ་མི་ཌི་ཡ་ཟེར་ནས་གསར་འགོད་ལ་འགྲོ་སོང་བཏང་གི་ཡོད་ཅེས་འཁོད་བསྡད་འདུག་དེ་ལ་འཇུས་བྱས་ཨ་ནི་ཏོས་གི་FCRA་མེད་པ་བཟོས་ཚར། ང་མ་སླེབས་སྔོན་ནས་ང་ཚོ་ད་བཀའ་ཤག་སྐབས་16་མ་སླེབས་སྔོན་ནས་བཟོས་ཚར་ཤག་ད་ད་ལྟ་འདི་བསྐྱར་གསོ་བྱེད་ཡག་གི་ཆེད་དུ་ང་ཚོ་སྙན་ཞུ་གསར་པ་ཅིག་བརྒྱབ་ནས་ཁོ་རང་ཚོས་ལམ་སྟོན་བྱས་པ་ནང་བཞིན་ཁྱེད་རང་ཚོས་ཡང་བསྐྱར་འདི་ཕར་སྦྱང་ཡས་དང་དེ་འདྲས་ཀྱི་དུས་ཚོད་ཚང་མ་ཡོད་ཚར་ཤག་སྙན་ཞུ་གསར་པ་བརྒྱབ་ན་མ་གཏོགས་ཡོང་གི་མ་རེད་ཟེར་ལབ་ནས་སྙན་ཞུ་གསར་པ་བརྒྱབ་བྱས་ད་ལྟ་མཇུག་སྒྲིལ་བྱས་དང་བྱེད་བཞིན་པ་ཡིན། དེ་ནས་སྒྲིག་འཛུགས་ཁག་ལྔ་ཅིག་ལ་ལོ་5་གི་ཕར་འགྱངས་འདི་མ་བརྗེད་པ་བྱས་བྱས་ཨ་ནི་ལོ་ཟླ་བ་གསུམ་གསུམ་གསུམ་ཕར་ཕར་འགྱངས་བྱས་ནས་འདུག་བྱས་ནས་ད་དུས་ཡུན་རིང་པོ་ཕྱིན་པ་དེ་འདྲ་བྱུང་ཡོད་རེད། ད་དེ་ཚོ་ང་ཚོའི་ད་ལྟ་ཕྱི་སྲིད་ལས་ཁུངས་ནང་སྲིད་ལས་ཁུངས་ལས་ཁུངས་གཞན་པ་འབྲེལ་ཡོད་དེ་གའི་ཚང་མ་ལོག་ལ་ལྡི་ལི་དོན་གཅོད་དང་ཨ་ནི་ནང་སྲིད་ལས་ཁུངས་དང་ཚང་མས་ཀྱི་འབད་བརྩོན་བྱས་ནས་ད་ལྟ་གསར་འདྲ་བོ་ཕྱིན་པ་ཡིན་ན་སྤྱི་ཚོགས་ཡར་རྒྱས་ཐེབས་རྩ་འདྲ་བོ་ཕྱིན་པ་ཡིན་ན་ཁ་སང་ཉེ་ཆར་རང་ང་ཚོ་FCRA་ལོ་5་ཕར་འགྱངས་དེ་རག་སོང་ཞེས་ཞུ་ཡ་ཡིན། ད་ལྟ་སྒྲིག་འཛུགས་མ་རག་པ་དེ་གའི་དེ་ང་ཚོ་མུ་མཐུད་ནས་ལས་ཀ་བྱེད་བསྡད་ཀྱི་ཡོད། དེ་རྡ་རམ་ས་ལ་ལ་ཡ་རྒྱ་གར་གཞུང་གི་འབྲེལ་ཡོད་ལས་བྱེད་ཚོ་ཡིན་པ་ཡིན་ནའི་དེའི་སྒང་ལ་མཉམ་རུབ་ཆ་ཚང་བྱས་བྱས་ང་ཚོ་འགྲོ་བསྡད་ཀྱི་ཡོད། ལྷན་ཁང་ཁག་ཚང་མ་ལོག་ལ་ཡ་འབྲེལ་བ་བྱས་ནས་རྒྱ་གར་གཞུང་གི་བློན་ཆེན་ལས་ཁུངས་ཚང་མ་ལ་འབྲེལ་བ་བྱས་བྱས་འགྲོ་བསྡད་ཀྱི་ཡོད། ཨ་ནི་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་མ་ཡིན་པའི་གི་ཡང་དགོན་སྡེ་ཁག་དེ་འདྲའི་གི་FCRA་དཀའ་ངལ་འཕྲད་སོང་ཟེར་ཡ་དང་། ད་ལྟའི་དུས་ཚོད་འདི་ལ་ཡ་རྒྱ་གར་གཞུང་གི་ཚོགས་པ་ཁ་ཤས་ཁ་ཤས་ལ་ཡ་འདུག་ཟེར་དམིགས་སུ་བཀར་བྱས་ཡང་རྩིས་ཞིབ་བྱས་བྱས་སྟོན་ཡ་དེ་འདྲའི་གི་གནས་ཚུལ་དེ་འདྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་དེ་ང་ཚོ་དེ་གཅིག་པུ་སྐད་ཆ་ཡིན་ས་མ་རེད། ཁ་སང་བཀའ་བློན་རྣམ་པ་ཚོ་མཉམ་དུ་སྐད་ཆ་ཤོད་དུས་སྒང་ཏོག་སྡེ་བ་ལས་དངོས་གནས་བྱས་ན་ཁོང་ཚོ་དེ་ཡོང་མི་དགོས་ཡ་ཟེར་ཅིག་རེད་དེ་དེང་སང་དེ་འདྲ་ཡོང་བསྡད་ཀྱི་འདུག་ཟེར་ཡ་གི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག་ད་འདི་ང་ཚོ་གདོང་ལེན་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་འགྲོ་ཡ་རེད། ཨ་ནི་ཁ་སང་ཞུས་པ་ནང་བཞིན་བྱས་ནས་དཔལ་འབྱོར་ལས་ཁུངས་ནང་ལ་མ་འོངས་པ་ཨ་ནི་རྒྱ་གར་གྱི་ཁྲིམས་འདི་མཐུན་པ་ག་འདྲས་འགྲོ་དགོས་ཀྱི་འདུག་ཀོམ་པ་ལ་ཡན་སི་ཟེར་ཡ་དེ་ཨ་ནི་ང་ཚོ་སྡེ་ཚན་ཅིག་བཙུགས་བྱས་སྒྲིག་གཞི་ལ་བསྐྱར་བཅོས་ག་རེ་འགྲོ་གི་འདུག་འགྱུར་བ་ག་རེ་འགྲོ་གི་འདུག་དེ་ཚོ་དང་མཐུན་པའི་གི་བོད་མིའི་སྒྲིག་འཛུགས་དང་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་མ་གཏོགས་པ་ཡིན་པ་ཡིན་ནའི་དེ་ཚོ་ལ་ཕན་ཐོགས་ཡ་གི་གནས་བབ་ཅིག་ང་ཚོ་བཟོ་ཐུབ་ཡ་ལ་འབད་བརྩོན་ཞུ་གི་ཡོད་ཞེས་འདི་ཞུ་ཡ་ཡིན། རྩིས་ཁྲ་དེ་ཚོ་ཏག་ཏག་ཉར་གི་ཡོད་རེད། རྩིས་ཁྲ་དེ་ཚོ་ང་ཚོ་དཀའ་ངལ་ཡོད་མ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་རྩིས་ཞིབ་བྱེད་ཀྱི་ཡོད་རེད། རྒྱ་གར་གཞུང་གིས་རྩིས་ཞིབ་བྱེད་ཀྱི་ཡོད་རེད། དེ་ཚོ་ལ་དཀའ་ངལ་ཆེན་པོ་ཡོད་མ་རེད། ད་ཡིན་ནའི་ལས་བསྡོམས་བྲིས་སྟངས་དང་དངུལ་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་ཏག་ཏག་མ་འགྲིག་པ་འདྲ་བོ་ཕྱིན་ན་རྒྱ་གར་གཞུང་གིས་བཀར་ཡོང་གི་རེད་མ་གཏོགས་ཅིག་གིས་ང་ཚོ་ཐར་ས་ཡོད་མ་རེད་ཟེར་ནས་ འདི་ཞུ་གི་ཡོད། ང་ཚོ་ངོས་ནས་དམ་དོན་ག་ཐུབ་ཐུབ་ཞུ་གི་ཡོད་ཞེས་ནས་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་ཡིད་ཆེས།